ཡ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་རྣམ་ཚོ་མཉམ་དུ་ཨ་ཅག་སློབ་ཁང་གི་སློབ་གསོ་གླེང་བའི་ལེ་ཚན་ནང་ཆེད་རྩོམ་ཆོས་དབང་མཁའ་འགྲོ་ཆེ། ང་ནི་རྣམ་པ་ལྷན་རྒྱས་ལ་སྔར་རྒྱུན་བཞིན་སློབ་གསོའི་སྐོར་ནས་ཞུ་མཁན་ཁྲི་རྡོ་རེ་ཡིན། དེ་རིང་ཡིན་ན་རྣམ་པ་ལྷན་རྒྱས་ལ་ཞུ་རྒྱུའི་སློབ་གསོའི་སྐོར་དེ། ཤེས་རབ་ཅན་གྱི་ཨ་མས་བུ་ཕྲུག་གི་ཚེ་གང་ལ་འགྱུར་བ་བཏང་བ་མ་ཟད། མཐའ་འཁོར་གྱི་མི་གཞན་ལའང་ཤུགས་རྐྱེན་ཐེབས་པ་ཞེས་པའི་གནས་ལུགས་ལྡན་པའི་ལོ་རྒྱུས་ཐུང་ཐུང་ཅིག་རྣམ་པ་ལྷན་རྒྱས་ལ་ཞུ་གི་ཡིན། ལོ་རྒྱུས་འདིའི་ནང་ལ་མཚོན་པ་ཡིན་ན། ཨ་མ་ལགས་ཀྱིས་ནམ་རྒྱུན་དྲང་བདེན་གྱི་སློབ་གསོའི་འོག་ལ་འཚར་ལོངས་བྱུང་བའི་བུ་ཕྲུག་དེ་ཡག་པོ་ག་འདྲས་ཅིག་ཡོད་པ་དང་། ད་ག་ནང་བཞིན་བུ་ཕྲུག་དེས་མི་གཞན་དག་གི་ལས་དབང་ལ་ཤུགས་རྐྱེན་དང་ཁ་ལོ་ག་འདྲས་སེ་བསྒྱུར་མིན་དེ་འདྲས་ཀྱི་སྐོར་བརྗོད་པ་ཞིག་རེད། བྱས་ན་ང་རང་ཚོ་མཉམ་དུ་ལོ་རྒྱུས་དེ་གསན་ན། སྔོན་མ་དུད་ཁྱིམ་ཅིག་ལ་ཨ་མ་ལགས་ཅིག་དང་ད་ག་ནང་བཞིན་བུ་ཆུང་ཆུང་ཅིག་དེ་འདྲས་གཉིས་འཚོ་བ་སྐྱེལ་བྱས་བཞུགས་ཡོད་རེད། ད་དེ་ནས་ཉེ་འཁོར་གྱི་ཚལ་བཙོང་ས་དེ་འདྲས་ཞིག་ལ་ཉ་བཙོང་མཁན་དགུང་ལོ་50་ཙམ་ལ་སླེབས་པ། ད་བས་ད་ཉ་གསོལ་གསོལ་གསོལ་བཙོང་བྱས་ཚོང་འགྲེམས་པོ་ཞེ་པོ་ཅིག་ཡོད་མཁན་གྱི་ཚོང་པ་ཅིག་ཡོད་རེད། ཁོ་རང་གི་མདུན་ལ་ཉ་ཉོ་མཁན་མང་པོ་ཡོང་དུས། འདི་ནང་ནས་ཉ་ཉོ་མཁན་གཅིག་གིས་ཁོ་རང་ལ་བཀའ་འདྲི་ཞུས་པ་རེད། རང་ད་ལྟའི་དེ་འདྲའི་ག་འདྲས་ཆགས་པ་རེད་ལབ་ཡོང་དུས། དེ་ནས་བརྩིས་པའི་ལོ་ལྔ་དྲུག་ཅིག་གི་གོང་ལ་ང་དེ་འདྲས་མ་རེད། ཡིན་ནའི་ངའི་ལས་དབང་འདི་བུ་གཅིག་དང་ཨ་མ་ལགས་གཅིག་གིས་འགྱུར་ལྡོག་བཏང་འཇོག་ཟེར་བྱས་བྱས་ཉ་འཚོང་མཁན་དེ་ཨ་འདྲས་ལབ་རེད། ད་འོ་འདིའི་གནས་ཚུལ་ག་འདྲས་རེད་ཟེར་ལབ་ཡོང་དུས། ཁོ་རང་གིས་དེ་ནས་ཡ་ལོ་རྒྱུས་དེ་བཤད་པ་རེད། ཉི་མ་གཅིག་ཁོ་རང་ཉ་བཙོང་བྱས་བསྡད་དུས་ཙམ་པ། སྤུ་གུ་གཅིག་དེ་ནས་ཚུར་ཉ་ཉོ་ག་སླེབས་བྱུང་། ཨ་ནི་སྤུ་གུ་དེ་ག་རེ་ཞུ་དགོས་རེད། ཁོ་རང་གི་ཁུག་མ་ཞུ་དགོས་རེད་པ། ཧུང་པའོ་ནང་ནས་སྒོར་མོ་100་ཐམ་པ་བཏོན་བྱས། ཨ་ནི་ཨ་བུ་ལགས་ང་ཉ་གཉིས་བཙོང་རོགས་ཟེར་ལབ་ཀྱི་འདུག་ཨ་ནི་ཁོས་ཉ་གཉིས་པོ་དེ་རྒྱ་མ་བཀྱག་བྱས། ཨ་ནི་སྒོར་མོ་30་ལྷག་ཙམ་སླེབས་པ་དེ་གའི་ཚུར་ནས་གཞན་དག་དེ་གའི་ཕར་སློག་པ་ཡིན། དེ་དུས་ཁོ་རང་གི་སེམས་ནང་ལ་ཨ་ཙི་ད་སྤུ་གུ་དེ་ཁོ་རང་གི་ནམ་རྒྱུན་རྔན་པ་སྟེར་མཁན་གྱི་ཁུག་མ་ནང་ནས་དངུལ་དེ་བཏོན་སོང་བསམ་བྱས་དེ་འདྲས་ཅིག་དྲན་པས་མ་གཏོགས་གཞན་དག་ག་གེ་བསམ་ཡོད་མ་རེད། ད་ཡིན་ནའི་སང་ཉིན་ནས་ཡང་བསྐྱར་བུ་ཕྲུག་དེ་སྒོར་མོ་100་ཅིག་འཁྱེར་བྱས་ཨ་ནི་ཨ་བུ་ལགས་རྩ་ལ་ཚུར་ཡོང་བ་རེད། བས་ཁོ་རང་ཅིག་ངོ་ཚ་བ་དང་སེམས་ནང་ལ་འགྱོད་པ་སྐྱེས་པ་དང་། ཨ་ནི་ཅིག་ངོ་གདོང་དེ་ཚོ་ཡང་དམར་པོ་ཡང་འདྲ་པོ་ཆགས་བྱས། ཨ་ནི་ཚུར་ཡོང་དུས་བུ་དེ་ཉ་བཙོང་མཁན་དེ་ཨ་འདྲས་ལབ་པ་རེད། ངའི་ཨ་མ་ལགས་ད་ལྟ་སྨན་ཁང་ནང་ལ་ལས་བསྡད་ཡོད། ཁ་སང་ཉ་དེ་ཨ་མ་ལགས་ལ་འདུག་སེ་གསོས་བཏང་ཡ་ཡིན། ད་ཡིན་ནའི་ལས་ངས་གནས་ཚུལ་ཆུང་ཆུང་ཅིག་ཆེད་དུ་མི་ཤི་བསླངས་ན་ཡོང་གི་མ་རེད། བྱས་ཙང་ཁ་སང་གི་རྒྱ་ལོ་དེ་རྫུན་མ་ཡིན། ངས་དེ་རིང་དེ་རྒྱ་ལོ་དངོས་གནས་ཅིག་འཁྱེར་བསྡད་ཡོད། དེ་ཨ་ཁུ་ལགས་རང་ལ་བརྗེ་པོ་རྒྱག་ཡ་ཡིན། བྱས་ཙང་དགོངས་འགལ་ཁྱོན་ནས་མེད་པ་བྱེད་བྱས་བྱས་ལབ་པ་རེད་ལ། ད་ག་ནང་བཞིན་ཁ་སང་རྒྱ་ལོ་དེ་མཚོན་པ་ཡིན་ན་ཁོ་རང་གི་ཨ་མ་ལགས་སྙུང་བསྡད་པ་དེ་ནམ་རྒྱུན་མི་གིས་མགོ་སྐོར་བཏང་བྱས་ཁོ་རང་ལ་རང་སྐྱོ་གི་རྒྱ་ལོ་རྫུན་མ་ཡིན། བྱས་ཙང་ཨ་མ་ལགས་ལ་སྨན་རིན་ལེགས་ཙ་ད་སྒོར་མོ་100་ཐམ་པ་མང་རུ་འགྲོ་ཡག་ཆེད་དུ་ཁ་སང་ལས་ཀ་དེ་མ་བྱེད་ཀ་མེད་བྱུང་། དེ་རིང་ངས་ཨ་ཁུ་ལགས་ལ་བརྗེ་པོ་རྒྱག་ག་ཡོང་བ་ཡིན། ཁྱེད་རང་གིས་ང་བསམ་ཤེས་གནང་རོགས་གནང་བྱས་བྱས། ཨ་ནི་བུ་ཆུང་ཆུང་དེ་ཉ་བཙོང་མཁན་ནས་འདུག་སེ་ལབ་པ་རེད། ཉ་བཙོང་མཁན་དེ་ད་གཅིག་ནས་སེམས་འགུལ་ཐེབས། གཉིས་པ་དེ་ཁོ་རང་གི་སེམས་ནང་ལ་ཡིན་ནའི་ལས་སྔོན་ཆད་བྱུང་མ་མྱོང་བའི་གི་ད་ཚོར་བ་དེ་འདྲས་ཅིག་སྐྱོ་གདུང་དྲག་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་ཅིག་བསམ་མེད་ཚོར་མེད་ཀྱི་ངང་ནས་ཨ་ནི་སྒོར་མོ་100་དེ་ཚུར་ལེན་བྱས་གཞན་དག་དེ་གའི་ཕར་སྤྲད་པ་རེད། དེ་འདྲས་བྱས་བྱས་ཨ་ནི་བུ་ཆུང་དེ་ཕར་ཕྱི་བལྟས་ལོག་གི་ལོག་གི་ལ་ག་ལེ་ག་ལེ་བྱས་བྱས་ལོག་སོང་ཟེར། ད་དེ་འདྲས་ཅིག་གི་དུས་ཚོད་ཐུང་ཐུང་ཅིག་གི་འོག་ལ་ཨ་ནི་ཁོ་རང་ཉ་བཙོང་མཁན་དེ་སེམས་འགུལ་ཞེ་པོ་ཞིག་ཐེབས་བྱས། ནམ་རྒྱུན་ད་ཁོ་རང་གི་ཉ་དེ་གའི་ཚང་མ་ལོག་ལ་སྨན་བརྒྱབ་བྱས། དྲང་པོ་ཞུས་ན་ད་མིའི་ཚེ་སྲོག་ལ་གནོད་པའི་བསམ་བློ་དེ་ཚོ་རྦད་དེ་བརྗེད་པ་ནང་བཞིན་ཁོ་རང་གི་ཚོང་གཙོ་བོ་བྱས་ཅིག་བརྒྱབ་ཡོང་དུས། ཨ་ནི་ཅིག་ཚོང་ཡས་ཡག་པོ་མེད་པའི་སྒང་ལ་ཚོང་ཟོག་དེ་གའི་ཚང་མ་ཅིག་རྫུན་མ་ཤ་སྟག་ཆགས་བསྡད་པ་དེ་འདྲས་ཀྱི་གནས་ཚུལ་ཡོད་ཙང་། ད་ཁོ་རང་དེ་ནས་བུ་ཕྲུག་ཆུང་ཆུང་དེ་ཡས་ལས་ཀ་བཟང་པོ་འདྲ་བྱས་ཡོང་དུས། ང་ད་དེ་འདྲས་བྱས་བྱས་ག་རེ་བྱས་བྱས་ཁོ་རང་གི་རྒྱབ་ཀྱི་ད་སྨན་བརྒྱབ་བྱས་གསོས་བསྡད་ཡག་ཉ་དེ་གའི་ཚང་མ་ལོ་ཕར་གཡུགས་བྱས། དེ་ནས་བཟུང་བྱས་ཉ་གསོས་པ་གསོས་པ་མ་གཏོགས་རྩ་བ་ཉིད་ནས་ཁོ་རང་གིས་མ་བཙོང་བ་རེད། འདུག་བྱས་བྱས་ཨ་ནི་ཁོ་རང་གི་ཚོང་དེ་མགྱོགས་པོ་ཞེ་པོ་ཅིག་བྱུང་བ་རེད། ཨ་ནི་གང་འཚམ་ས་ནས་ད་བུ་ཕྲུག་དེ་ཨ་མ་ལགས་དེ་དགོངས་པ་རྫོགས། ད་ག་ནང་བཞིན་བུ་ཕྲུག་ཁོ་རང་ཡི་ད་སྡེ་ཁུལ་ཟེར་དགོས་རེད་པས། གྲོང་ཚོ་དེ་གི་གཞི་རིམ་གྱི་ཨ་ནི་སློབ་གསོ་ནས་བྱས་བྱས་ཡང་མྱང་ཡག་གི་སྐད་ཆ་དེ་འདྲས་གོ་ཡ་འདུག་བྱས་བྱས། འོ་ཉ་བཙོང་མཁན་དེ་གཏམ་རྒྱུད་དེ་འདྲས་བཤད་པ་རེད། བྱས་ཙང་འདི་ཡིན་དུས་ཉ་བཙོང་མཁན་དེ་སྐད་ཆ་ག་རེ་ལབ་འདུག་ཞུས་པ་ཡིན་ན། ངའི་ད་ལྟའི་ལས་དབང་དེ་གའི་ཚང་མ་འགྱུར་ལྡོག་བཏང་མཁན་དེ་བུ་དེ་དང་ཨ་མ་དེ་ཡིན་ཟེར་ཅིག་ལབ་པ་རེད་བ། ཁོ་ན་གཉིས་ཀྱི་དྲང་བདེན་གྱི་གཏམ་རྒྱུད་ལས་ཉ་བཙོང་མཁན་དེ་གི་ལས་དབང་ལ་འགྱུར་ལྡོག་བཏང་འདུག་བ། བྱས་ཙང་ང་རང་ཚོ་ནམ་རྒྱུན་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་རང་ཉིད་ཀྱི་བུ་ཕྲུག་ལ་མཚོན་པ་ཡིན་ན་དྲང་བདེན་གྱི་སློབ་གསོ་ཕྱི་གསལ་ནང་གསལ་ལས་རྒྱུ་འབྲས་ཀྱི་ད་ག་རེ་ཞུ་དགོས་རེད། བག་ཆགས་དེ་ཡག་པོ་ཅིག་བཞག་དགོས་ཡ་དངོས་གནས་གལ་ཆེན་པོ་ཞིག་རེད། དེ་བཞག་ཐུབ་པ་ཡིན་ན་ཁྱེད་རང་བུ་ཕྲུག་དེ་མ་འོངས་པ་ན་གྱོང་རག་ཐོག་གི་ཐུགས་ཁྲལ་རྩ་བ་ཉིད་ནས་གནང་དགོས་མི་འདུག་བསམ་གྱི་འདུག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ལྷན་རྒྱས་ཀྱི་སློབ་གསོ་ལམ་དུ་འགྲོ་བར་ཤོག་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན།